ལགས་སོ། གསོལ་བ་དངོས་སུ་འདེབས་པས། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པ་ལས། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། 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 འོ་ད་དེ་ཡིན། དེ་ནི། དེ་རིང་གནད་དོན་འདི་འགའ་ཞིག་ད་བོད་མི་གཅིག་གི་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི། བོད་མི་མང་གི་རེ་ལྟོས་བཅོལ་ཡུལ་དང་། འོ་སྐྱབས་བཅོལ་འདི་ཉིད་ལ་སླེབས་པའི་གི་བོད་མི་འབུམ་གཉིས་ཡོད་ན་རེད། འབུམ་གཅིག་དང་ཁྲི་དྲུག་ཡོད་ན། དབུས་སུ་སྤྱི་མཉམ་སྟངས་འཛིན་གྱི་འོག་ནས་གནས་ཐུབ་པ་གི་འགོ་ཁྲིད་ཐོབ་གི་འདུག་དང་ཐོབ་གི་མི་འདུག། དྲང་བདེན་ཞུ་གི་འདུག་དང་ཞུ་གི་མི་འདུག། ད་རྒད་པོས་མང་པོ་བཤད་ན་ཏོག་ཙམ་འགྲིག་གི་མི་འདུག། ག་ཟེར་ན་མཆན་རྒྱག་མཁན་ཁ་ཤས་ཀྱིས་དེ་འདྲའི་ད་རྒད་པོ་ཤི་རྒྱུ་མེད་མོད། མ་མ་ཎི་འདོན་བསྡད་མ་བཏང་ནས། ད་ཁྱེད་རང་གི་ཡང་སྲོག་དེ་ཡང་ཁྲག་ལ་སྦྱོར་དགོས་འདུག་ཟེར་བ་ད་དོན་དག་དེ་རེད་ཤག། ད་ངེད་ཀྱི་ཕ་རོལ་ནང་ས་གི་སུ་ཡོད་ན། ད་དེ་འདྲའི་ངོ་སོ་བོད་པ་ནང་ལོགས་ལ་ཤམ་བུ་གི་ཤམ་བུ་ལ་ཆུ་འཛུགས་བྱས་ནས། ད་ལྟ་བར་དུ་ངོ་སོ་སྤྱི་ཚོགས་དེ་ལྷིང་འཇགས་དང་། བརྟན་ལྷིང་མ་བྱུང་རེད། མ་བྱུང་བ་ནི་མ་བྱུང་བ་གསལ་པོ་རེད། ད་བྱུང་ཡག་ལ་རྒད་པོ་ཚོ་གི་མུ་མཐུད་ནས་སྣ་ཚུགས་མེད་ན་སྤུ་ཚུགས་བཀྱག་ནས་འགྲོ་འདུག་དགོས་ཏེ། ད་རྒད་པོ་ཚོ་ལ་ཤོད་རྒྱུ་མི་འདུག། རྒད་པོ་གཏོར་བཤིག་བཏང་གི་འདུག། རྒད་པོ་རྫུན་བཤད་གི་འདུག། སྤུ་རུ་ཁུར་ཤོག། དཔང་རྟགས་ཁུར་ཤོག། སོ་སོ་རང་ཉིད་ཀྱིས་བཤད། སོ་སོ་རང་ཉིད་མགོ་མ་ཚུགས་པས། ད་ཁོ་རང་ཚོ་དྲ་ཐག་ཁོ་རང་ཚོ་ཡིན་དེ་མེད་པ་བཟོས་ཡོད་ཀྱི་སྤུ་རུ་ཟེར་ནས་སྟོན་ཡ་ཡོད་རྒྱུ་མ་རེད་བསམ་ནས། སྤུ་རུ་ཁུར་ཤོག་ཟེར་ནས་དེ་འདྲའི་དང་། ཨ་ནི་རིགས་གཅིག་གིས་ང་ལ་དྲི་བ་བཏང་ཡོང་གི་འདུག། དྲི་བ་དེ་ག་རེ་བཏང་གི་ཟེར་ན། ཨ་ནི་བོད་མི་མང་སྤྱི་འཐུས་གྲོས་ཚོགས་གཙོས་པའི་ཨ་ནི་ཁྲིམས་ཞིབ་ཁང་དེ་མེད་པ་ག་འདྲ་ཞིག་ཆགས་པ་རེད། ཁྲིམས་ཞིབ་ཁང་གི་མི་གསུམ་པོ་དེ་ཨ་ནི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཡིན་ཙང་། ཨ་ནི་ཁམས་པ་ལ་མ་ངན་ག་ཡོད་བསྐུལ་ནས་ཁོ་ཚོ་མར་བུད་པ་རེད། སྲིད་སྤྱི་སྤུན་མཁན་མེད་ན་བུད་པ་རེད། ཡར་ཡང་ཁོ་ཚོ་ཀླད་རྙིང་ཐེ་ཚོམ་བྱས་ནས། རྒན་གོག་དེ་ཚོ་དང་ལས་བྱེད་པ་རྙིང་པ་དེ་ཚོ་གི་ཡར་འཛུལ་ཤོག་ཟེར་ནས་ཁོ་ཚོ་བཙན་དབང་བྱས་ནས་འཛུལ་བ་རེད། དེ་བཙན་དབང་རེད་དང་ཁྲིམས་མཐུན་རེད། དེ་ནས་སྤྱི་འཐུས་གྲོས་ཚོགས་པད་མ་འབྱུང་གནས་གཙོས་པའི་གི་ཁོ་ཚོ་ཁྲིམས་ག་རེ་བྱས་ནས་འགལ་བ་རེད། དེ་གསལ་ཆ་ཁྱོན་ནས་མེད་པ། རྙོག་དྲ་རྒྱུན་མ་ཆད་པ་ཡོང་འདུག་མི་དེ་ག་འདྲ་རེད་ཟེར་ནས། དེ་འདྲའི་དྲི་བ་གཏོང་མཁན་ཅིག་འདུག། ཕལ་ཆེར་ངོ་སོ་མདོ་སྟོད་རེད། མདོ་སྟོད་ནང་ནས་ཕལ་ཆེར་ལྡི་ལི་ཆུ་སྒང་ཡིན་གྱི་རེད་བསམ་གྱི་འདུག། ད་ཡིན་ན་ཁྱད་པར་མི་འདུག། དྲི་བ་ཚང་མ་ལན་རྒྱག་དགོས་ཡ་ཡོད་མ་རེད། དབུས་གཙང་ཡིན་ན་རེད། ཨ་མདོ་ཡིན་ན་རེད། ཁམས་པ་ཡིན་ན་རེད། སུ་སླེབས་པ་ཞིག་ན་ཚང་མ་གི་དྲང་ཞིང་འོས་པ་བྱེད་དགོས་མ་བྱེད་པ་ཅིག་གི་མི་གཅིག་ལྐོག་གཡོ་མ་འཇུ་ངན་ཇུས་མ་བྱེད་ཀྱི་མི་གཅིག་སླེབས་པ་ཡིན་ན། ད་ང་ཚོ་ད་ལྟ་སྐྱབས་བཅོལ་གནས་སྐབས་འདི་ལ་འགྲིག་གི་ཡོད་རེད། རྣམ་པ་ཚོ་མཁྱེན་སོང་བ། དེ་འདྲའི་ཡིན་ཚར་ཏེ། ད་རྡོག་རྡོག་སྙིང་པོ་བྱས་ན། ད་ལྟ་བར་དུ་རྙོག་འཛིང་དང་། མི་མང་བསམ་པ་མ་སྐྱིད་པ་དང་། དགྲ་དགའ་དགའ་དགའ་གཉེན་སྡུག་སྡུག་སྡུག་བཟོས་པ་རེད། དེ་བཟོ་མཁན་དེ་ད་ངས་དེ་རིང་གསལ་བཤད་སྦུས་སུ་ཅིག་མ་བྱས་ན། འགྲིག་ས་མ་རེད། ད་ལྟ་ང་ལ་དྲི་བ་གཏོང་མཁན་དེ་གི་ལན་ཐུང་ཐུང་ཅིག་རྒྱག་གི་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་བཟོ་ལྷན་ཚོགས་རེད། ཁྲིམས་བཟོ་གི་རེད། ཁྲིམས་བཟོ་ཚར་ནས་ཁྲིམས་དེ་སུ་གིས་ལག་བསྟར་བྱེད་གི་ཟེར་ན། ཁྲིམས་ཞིབ་པ་གིས་ལས་ཀ་བྱེད་དགོས་རེད། ཁྲིམས་འཛིན་གོང་ན་མེད་པའི་ལྗིད་མཉམ་སྟངས་འཛིན་གྱི་ཐག་གཅོད་བྱེད་ཡ་དེ་རེད། དེའི་སྒང་ལ་ད་ཡོད་མ་རེད། རྒྱ་གི་སུ་དང་སུ་ཡིན་ན། ཨ་རི་རེད། ཨུ་རུ་སུ་རེད། ད་ལྟ་རྒྱ་ནག་རེད། རྒྱ་གར་རེད། ཁྲིམས་གང་ལ་གཏུགས་ན་མ་འདྲ་བ་དེ་སུ་རེད་མ་ཟེར་དང་ཁྲིམས་གཞུང་གཅིག་རེད། དེ་འདྲ་ཡིན་ཙང་དེ། ཁྲིམས་གཏོང་མཁན་དེ་སུ་རེད་ཟེར་ན། ཨ་ནི་སྐབས་16པ་སྤྱི་འཐུས་རྒྱུན་ལས་མི་མགོ་11དེ་རེད། ད་དེ་ངས་ཁོང་ལ་གསལ་བཤད་སྦས་སུ་ཅིག་ཞུ་དགོས། རྒྱུན་ལས་མི་མགོ་11དེ་ནད་མ་ཆགས་པ་ག་རེ་བྱུང་བ་རེད་ཟེར་ན། བཅའ་ཁྲིམས་དོན་ཚན་དྲུག་པ། དེ་ང་ཏོག་ཙམ་ལུང་འགྲོ་ན་དེ་རིང་ཚོགས་འདུ་ཚོགས་དུ་ཡོད་རེད་བ། རྣམ་པ་ཚོ་གིས་གསན་ན་ཡག་པོ་འདུག་ཟེར། བཅའ་ཁྲིམས་དོན་ཚན་དྲུག་པ་ནང་ལ་ག་རེ་ཡོད་ཟེར་ན། ཡུལ་ཆུ་འཐུང་པ་ཡིན་ན་ཡུལ་ཁྲིམས་དེ་སྲུང་དགོས་ཟེར་རེད། རྣམ་པ་མཁྱེན་སོང་ཨ། དེ་འདྲ་ཡིན་ཙང་དེ། ཁྲིམས་དཔོན་རྣམ་པ་གསུམ་གྱིས་ཟླ་བ་དྲུག་ཚོགས་པ་ལ། ཨ་ནི། གྲོས་ཚོགས་ཚོགས་དགོས་རེད། སྤྱི་ཟླ་གསུམ་པ་ལ་ཚོགས་ཚར་ཡིན་ན་སྤྱི་ཟླ་དྲུག་པ་ལ་ཚོགས་དགོས་རེད། བྱས་ཙང་སྤྱི་ཟླ་དྲུག་པ་ལ་གྲོས་ཚོགས་ཚོགས་ཤོག་ཟེར་ནས། དོན་ཚན་20། དོན་ཚན་40ཐམ་པ་ལ་དགོངས་དོན་བྱས་ནས་སྤྱི་འཐུས་གྲོས་ཚོགས་ཚོགས་ཤོག་ཟེར་ནས་བརྡ་ཁྱབ་བཏང་བ་རེད། བརྡ་ཁྱབ་དེ་བཏང་ཡོང་དུས། རྒྱུན་ལས་མི་མགོ་11དེ་གིས་ཀླད་སྙིང་མཁྲེགས་བཟུང་ཟེར་ནས་ང་ཚོ་ཚོགས་ཐུབ་ཡ་མི་འདུག་ཀོ་བིཌ་ནད་ན་ཚ་གི་སྐོར་སུ་ལ་ང་ཚོ་སྤྱི་འཐུས་འདུས་ཐུབ་ཀྱི་མི་འདུག་ཟེར། ད་པད་མ་འབྱུང་གནས་ཀྱིས་ད་དེ་ལས་དགོས། ད་དེ་འདྲ་ཡིན་ན། འདུས་ཐུབ་ཀྱི་མེད་ན། རྒྱ་གཞུང་གི་གྲོས་ཚོགས་ཚོགས་དགོས་ཡོད་རེད། རྣམ་པ་མཁྱེན་སོང་ཨ། མིང་རྐྱང་ཐུང་ཐུང་བྱས་ན། ཀང་ར་གྲོས་ཚོགས། ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཚོགས་དགོས་རེད། དེ་ལ་རྒྱང་ཐག་ཕུ་ཊི་གཅིག་དང་ཕྱེད་ཀ་བཞག་དགོས་དགོས་རེད། དུག་སེལ་སྨན་བཅོས་བྱེད་དགོས་དགོས་རེད། ཚོགས་དགོས་རེད། ཁོ་ཚོ་ཚོགས་ཐུབ་ཀྱི་མི་འདུག་ཟེར་ཀླད་སྙིང་མཁྲེགས་བཟུང་བྱས་ཏེ་སྤྱི་འཐུས་ཀྱི། མ་རེད། ལྗིད་མཉམ་སྟངས་འཛིན་གྱི་ད་ཚོགས་ཤོག་ད་ཚོགས་རན་ཤག་ཨ་ནི་འགལ་རྐྱེན་ག་རེ་ཐོག་སོང་ན། ཚང་མ་ད་ཁྲིམས་ཀྱི་ཐོག་ལ་འགྲོ་དུས་གསལ་བཤད་བྱེད་དགོས་རེད། བདེན་པ་བཤད་དགོས་རེད། རྫུན་བཤད་རྒྱུ་ཡོད་མ་རེད། འགལ་རྐྱེན་དེ་འདྲ་ཅིག་དང་སྐྱོན་དེ་འདྲ་ཅིག་དཀའ་ངལ་བྱུང་བ་བྱུང་སོང་ན་ཁོ་གནས་ཚུལ་ཁ་ཁ་ཕར་ད་གཅིག་འགྱངས་ཡ་ཡོད་རེད། གཉིས་འགྱངས་ཡ། དེ་མ་གཏོགས་ཚོགས་འདུ་ཚོགས་དགོས་རེད། བཅའ་ཁྲིམས་དོན་ཚན་40ཐམ་པ་ནང་གསལ་པོ་ཆགས་བསྡད་ཡོད་རེད། དེ་མ་ཚོགས་ནས། ཨ་ནི་ཡར་ཡིག་ཆ་ཕུལ་ནས། རྒྱུན་ལས་མི་མགོ་11དེ་གས་ཡིག་ཆ་ཤོག་ལྷེ་ལྔ་དྲུག་ཅིག་ཕུལ་ཡོད་པ་ཡོད། ད་དེའི་ཆེད་དུ་ད་གསལ་བཤད་ག་ཚད་རིམ་པ་བྱས་ཟིན་ན་མ་ཉན་དེ། ད་ཁྲིམས་ཀྱི་བྱ་ར། ལྗིད་མཉམ་སྟངས་འཛིན་གྱི་མི་མང་གི་མངོན་འདོད་སྒྲུབ་མཁན། ལྗིད་མཉམ་སྟངས་འཛིན་གྱི་ཁྲིམས་ཐོག་ཟིན་ནས་ཁྲིམས་ཀྱི་བྱ་ར་སུའོ་མོ་ཊོ་བཏང་ཡོང་རེད། སུའོ་མོ་ཊོ་དེ་གས་ག་རེ་ལས་དགོས་རེད་ཟེར་ན། ད་ཁྱེད་རང་ཚོ་ད་རིང་སྔོན་འགྲོ་གི་སྤྱི་འཐུས་ནང་ལ་འོས་ཤོག་འཕེན་ཆོག་གི་མ་རེད། ཁྱེད་རང་ཚོ་གི་ཁྲིམས་འགལ་བྱས་པ་རེད། བྱས་ཙང་འོས་ཤོག་འཕེན་ཆོག་གི་མེད་ཟེར་ནས་སྔོན་འགྲོ་འོས་ཤོག་ནང་བཀག་པ་རེད། དེའི་སྐབས་དེ་ཀླད་སྙིང་མཁྲེགས་བཟུང་བྱས་ནས་ཨ་ནི་ཡར་ཡང་བསྐྱར་ཡིག་ཆ་ཅིག་ཕུལ་དེ་བྱས་ཏེ། ཨ་ནི་དེ་ནང་ནས་སྤྱི་འཐུས་གཅིག་ཨ་མདོ་སྤྱི་འཐུས་གཅིག་ད་ལྟ་ངས་མིང་ཕུལ་གི་མིན། ཁོང་གིས་སྤྱི་འཐུས་གྲོས་ཚོགས་ཀྱི་སྐུ་ནས། ཁོ་ཡི་གེ་འབྲི་མཁན་མང་ཆེ་ཤོས་ཁོ་ཡིན་གྱི་རེད། དེ་བྱས་ནས་ཁོ་ཡར་བསྐུར་ནས་སྐད་ཆ་དྲིས་བྱས་འོང་ད་དེ་སུའོ་མོ་ཊོ་གི་འགྲེལ་བཤད་ཅིག་རྒྱག་ཡོང་ད་དེ་དེ་ཁོ་ཧང་འདྲ་བསམ་ནས་དགོངས་པ་ཞུས་པ་རེད། རྣམ་པ་ཚོ་མཁྱེན་སོང་ཨ། དེ་ནས་པད་མ་འབྱུང་གནས་བསྡད་ཡོད་རེད། ད་ཁྲིམས་ལུགས་གང་གི་ཐོག་ལ་གཏུག་གི་ཡིན། མགོ་སྐྱེ་བོའི་གཙུག་དེ་གིས་ད་བོད་མི་ནང་ནས་ཨ་ཡོད་ནང་ད་ཡོད་བླ་མ་ཟམ་གདོང་རིན་པོ་ཆེ་གཙོས་པའི་ཨ་ནི་སྐུ་རྟེན་རིན་པོ་ཆེ་ཁོ་གཉིས་ནས་གཡས་གཡོན་ལ་བསྡད། ང་དཀྱིལ་ལ་བསྡད་ནས་ང་ཚོ་ཁྲིམས་རྩོད་པ་བྱེད་དགོས་ཟེར། འགའ་ཡོད་པ་དེ་བྱེད་དགོས་ཟེར་ད་དེ་ཟམ་གདོང་རིན་པོ་ཆེ་ནོར་བུ་རླུང་འཕྲིན་ལས་ཁུངས་ཀྱི་བཅའ་ཁྲིམས་ཀྱི་དགོངས་དོན་དྲི་བ་དྲིས་ལན་བཏང་ཡིན་དགོས་རེད། བཅའ་ཁྲིམས་དོན་ཚན་64དང་67དང་69དང་དེ་སོགས་ཅིག་བཏང་ཡོང་ཚར་ཏེ། ཟམ་གདོང་རིན་པོ་ཆེ་གིས་རིམ་པས་བྱས་ནས་འགྲེལ་བཤད་རྒྱག་ཞབས་ཚར་ཏེ། ད་རེ་བ། ཁྲིམས་དཔོན་རྣམ་པ་ཚོ། རྩ་བ་ཉིད་ནས་མེད་པ་སྤུས་ཤ་མ་དེ། བཅའ་ཁྲིམས་གང་ལ་གསལ་མེད། བཅའ་ཁྲིམས་དོན་ཚན་67ནང་གི་སུའོ་མོ་ཊོ་དེ་བརྟག་པ་བཏང་ཀྱང་བཏང་ཆོག་ཡ་ཡོད་རེད། ཡིན་ནའང་སྔ་རྒྱུན་ལས་ང་ཚོ་སུའོ་མོ་ཊོ་ཟེར་མཁན་དེ་ལོ་བར་ལམ་ཁ་ཤས་ལ་སྤྱི་འཐུས་ཚོགས་གཙོ་གཙོས་པའི་ཅིག་གིས་བཟོས་ན་དེ་བཟོ་ཆོག་གི་ཡོད་རེད། དེ་ཡིན་ཙང་དེ་ད་སུའོ་མོ་ཊོ་གི་སྐད་ཆ་མ་རེད། རྦད་དེ་ག་བལྟ་འོང་ད་སྤྱི་འཐུས་བཅའ་ཁྲིམས་དོན་ཚན་ 54་གི་དགོངས་དོན་སྤྱོད་ཚུལ། ཁྲིམས་ཞིབ་པ་སུ་རུང་ཟེར་མཁན་གྱིས་མར་ཕུད་ཡ་རེད་མ། ཁྲིམས་ཞིབ་པ་གསུམ་སྡེབ་གཅིག་ལ་ཕུད་པ་དེ་འགྲིག་གི་ཡོད་མ་རེད། ཁོ་ཚོ་ལ་དབང་ཚད་ཡོད་མ་རེད། ཁོ་ཚོ་ཁྲིམས་བཟོ་མཁན་རེད་མ་ཟད། ཁྲིམས་དཔོན་ལ་བཀའ་གཏོང་མཁན་ཁོ་ཚོ་མ་རེད། དེ་བྱས་དུས་ད་ཡར་བཟོ་ཐུབ་ཡ། གཞི་རིམ་མི་མང་གིས་ཡར་སློང་ན་མ་གཏོགས་གཞན་དག་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་ཏེ། ཨ་ནི་མི་མང་གིས་ད་ངོ་རྒོལ་རྒྱག་པ་རེད། ད་ཁོ་ཚོ་ག་རེ་ལབ་དགོས་རེད་ཟེར་ན། གྲོས་གཞི་དོན་ཚན་39་དེ་ཐོག་ས་ནས་ཁོ་ཚོ་ཕུད་ཆོག་ཡ་ཡོད་ཟེར་ནས་ཁོ་རང་ཚོ་གི་བཟོ་རྒྱུ་དེ་བཅའ་ཁྲིམས་མི་ལྟ་གི་ཡོད་མ་རེད། 39་དེ་རྩ་ཆེན་པོ་བྱས་ཟེར་ནས་རྡོ་རྗེ་བཀའ་འདྲི་བྱས་ནས་ཟླ་བ་4་སྤྱི་འཐུས་མ་ཚོགས་ནས་བསྡད་པ་རེད། དེ་ཡང་སྲིད་སྤྱི་གཅིག་གིས་ཁོ་ཚོ་ཟླ་བ་4་བསྡད་ཟེར་ལབ་ཡོད་མ་རེད། ག་ས། སྤྱི་འཐུས་འགྲོ་ལུགས་ཀྱི་དགོངས་དོན་བྱས་ནས་དམ་བཅའ་ཕུལ་བ་ཡིན་ཟེར་ན། སྐུ་མདུན་སྐུ་པར་དང་བཞུགས། རྩ་ཁྲིམས་ལ་དམ་བཅའ་ཕུལ་ཤོག་ཟེར་ནས་སྲིད་སྤྱི་གིས་ལབ་ཡོད་མ་རེད། ཁོ་རང་ཚོ་དེ་ཕུལ་ནས་ཕྱོགས་གཉིས་བྱས་ནས་ད་ཟླ་བ་4་བསྡད་པ་རེད། མཐའ་མ་ཁོ་ཚོ་བར་འཛུལ་མ་འཛུལ་ནས་ད་ཁོ་ཚོ་བུད་རན་བསྡད་ཡོད་རེད། ཞག་པོ་ཁ་ཤས་མི་སྲིད་ཡོད་མ་རེད། དེ་ནས་ཡུ་རོབ་སྤྱི་འཐུས་མི་མགོ་ལྔ་དེ་གས་ཕར་ཚུར་བཀའ་མོལ་གནང་ནས་ད་འགྲིག་ཐབས་བྱེད་དགོས་ཟེར་ནས་གཙོ་ཆེ་ཤོས་རྡོ་རིང་བསྟན་འཛིན་ཕུན་ཚོགས་རེད་ད། ཁོ་རང་གིས་འགོ་ཁྲིད་ནས་ད་ལྟ་ལྷིང་འཇགས་ཡོད་པ་དེ་ཁོ་རང་བཟོ་དགོས་དགོས་རེད། ད་ཁོ་རང་ལོ་ཆུང་ཆུང་ཞིག་སྙིང་རྗེ་ཏོག་ཙམ་ཁག་ཡོད་རྒྱུ་མ་རེད་མ་ཟེར་དང་། དངོས་གནས་དྲང་གནས་རྡོ་རིང་བསྟན་འཛིན་ཕུན་ཚོགས་ཁོ་རང་གིས་ཁོ་ཚོ་ཚུར་རུག་ཚར་དེ། ཁྲིམས་དེ་བརྩི་སྲུང་བྱེད་ཡག་དེ་མཐའ་གཅིག་ཏུ་ཁོ་རང་རང་གིས་འགན་འཁུར་དགོས་དགོས་རེད། ཨ་ནི་དེ་འཁུར་ཡོད་མ་རེད། ཨ་ནི་དེ་ཁྲིམས་དཔོན་གྱི་ངོ་སོ་དེ་དབུས་འོས་བསྡུ་ལས་ཁུངས་དབང་འདུས་ཚེ་རིང་གིས་ཁྲིམས་ཀྱི་ཐོག་ལ་ཏག་ཏག་འགྲོ་ཡོད་མ་རེད། འོས་བསྡུ་གི་ཐོག་ལ་ཏག་ཏག་བྱས་མ་ཐུབ་རེད། བཏང་ཤག་རེད། བཏང་ནས་འགོ་ཤོག་དེ་ད་ལྟ་ཁྱེར་ནས་མཐའ་མ་བར་འཛུལ་མ་འཛུལ་ནས་སྐྱབས་མགོན་རིན་པོ་ཆེ་ལ་ད་མཚན་བཀོད་སྙན་ཞུ་ཕུལ་ནས་ད་ངོ་སོ་གི་བཀའ་ཆོས་སྲུང་སྒྲུབ་དགོས་ཡིན་བསམ་སྟེ་སྐུ་མདུན་གྱིས་དོན་ཚན་གཉིས་གནང་བ་རེད། དོན་ཚན་གཉིས་ད་གསལ་བཤད་བྱེད་ཀྱི་མེད། དང་པོ་དེ། ཁྱེད་རང་སོང་། སྔོན་མ་ག་རེ་བྱེད་དགོས་ཡོད་ད་ལྟ་ལུགས་ལ་ལྟོས་ས་དང་། བཅའ་ཁྲིམས་དོན་ཚན་47་ལ་ད་ག་རང་རྒྱུགས། ད་དེ་འགྲོ་ཐུབ་ཀྱི་མི་འདུག་ན། ཨ་ནི། ཁྲིམས་ཀྱི་ཐོག་ལ་འགྲོ་དགོས་རེད། ཁྲིམས་ཀྱི་ཐག་གཅོད་གང་བྱས་ན་དེ་རེད་མ་གཏོགས་དེའི་ལྷག་ཏུ་ང་ལ་ཞུ་ཡ་གང་ཡང་མེད་ཟེར། ད་དེ་ནང་ནང་གསེས་མང་པོ་ཡོད་དེ་ཚོ་ཞུ་དགོས། འོ་དེ་འདྲའི་རེད། དེ་རིང་དེ་ང་ལ་དྲི་བ་གཏོང་མཁན་དེ་ལ་ཁྱེད་རང་སྒེར་ལ་ང་ལན་འདེབས་གང་ཡང་ཞུ་ཡ་མེད། དོན་དག་སྙིང་པོ་དེ་རེད་དང་མ་རེད་ཟེར་གི་མེད་ཟེར། དེ་དགའ་མི་དགའ་དང་འདོད་མི་འདོད་ཀྱི་གནས་ཚུལ་དེ་ཚོ་མ་རེད་ཞུ་ཡ་ཡིན། དེ་བྱས་ཙང་ང་ཚོ་བོད་མི་ཆོལ་ཁ་གསུམ་དུ་གྱེན་ལངས་གཉེན་ལངས་བྱས་ནས་གསང་ཡོད་ཚང་མ་གིས་འགོ་བཙུགས་པ་རེད་མི་ཟེར། མི་མང་མང་ཆེ་ཤོས་སྲིད་སྤྱི་ལངས་མཁན་ཡོད་མ་རེད། ལྷ་ཁང་མེ་གི་མཐིལ་ན་འཛུམ་ཤིག་ཤིག་གཏོར་མ་ཆུ་གི་ཁུག་ན་འཛིན་ཤིག་ཤིག་བསྡད་བཞག་གི་ཡོད་རེད། ད་ལྟ་ཡང་བསྡད་ཡ་རེད་དེ་ཤག་དེ་འདྲ་ཡིན་ཙང་དེ་ད་དེ་རིང་ངས། སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་གསུང་འཕྲིན་གྱི་སྐོར་ལ། དེ་འདྲས་ཀྱི་འདུག་གསུང་ཆོས་དུས་དྲན་ག་པར་གནང་ཤག་ག་དུས་གནང་ཤག་ཟེར་ཡ་དེ་ངས་འདི་ནས་ཞུས་ན་འགྲིག་ས་རེད། གསུང་ཆོས་གསུང་འཕྲིན་དང་བཀའ་སློབ་ཕྱོགས་བསྒྲིགས། བཞུགས་སྒར་དུ་གསུང་ཆོས་དུས་དྲན་ཐེངས་13་པ་སྩལ་བའི་གི་བཀའ་སློབ། བོད་གཞུང་ཕྱི་འབྲེལ་ལས་ཁུངས་གནམ་ཐང་པར་ཁང་དུ་པར་སྐྲུན་ཞུས། སྤྱི་ལོ་1982། ཤོག་གྲངས་235་ནས་237་བར་ལ་གཟིགས་དགོས་རེད། ད་དེ་ནི་ག་རེ་གསུངས་ཤག་ཟེར་ན་ངས་དེ་མ་ཁྱུག་ཙམ་ཞིག་མི་སྲིད་མང་པོ་ཆ་ཚང་ཀློག་གི་མེད། ཁ་ནས་སྐད་ཆ་སྟོང་བཤད་བྱེད་པའི་གི་དུས་སྐབས་ཤིག་རྩ་བ་ཉིད་ནས་མ་རེད། དེ་འདྲ་བརྟེན། ད་ཆ་ང་ཚོས་མ་ཤེས་པ་རྣམས་ངེས་པར་དུ་ཤེས་དགོས་པ་ཞིག་དང་། ཤེས་ཟིན་པའི་གི་རྗེས་སུ་གང་ཤེས་པའི་གི་དོན་དག་དེ་ཡི་ཐོག་དངོས་སུ་འགྲོ་དགོས་པ་རེད། མ་གཏོགས་ཤེས་པ་དེ་དག་སྐྱོར་བཤད་བྱས་ཏེ་ཡ་རེད་མ་རེད་ཨོ་རེད་ཟེར་གྱིན་བསྡད་པ་ཕན་ཐོགས་མི་འདུག་ད་ལག་ལེན་གྱི་ཐོག་ཏུ་འགྲོ་དགོས་པའི་གི་དུས་ཚོད་ལ་སླེབས་ཡོད། དེ་ནི་ཕལ་ཆེར་གནས་ལུགས་ཤེས་པ་ཡོད་པ་མ་རེད། ཚང་མས་གསལ་པོ་ཤེས་ཡོད། ད་ཤེས་པ་དེ་ལག་ལེན་དུ་བཀར། ཧུར་ཐག་བྱས་ནས་མདོ་དོན་སྙིང་པོ་ གཞིས་ལུས་བོད་རྒྱ་ཆེན་མི་མང་ཐམས་ཅད་ནས་ང་ཚོ་ལ་རེ་བ་དང་བློ་གཏད་བཅོལ་བ་དེ་སོ་སོའི་ངོ་གདོང་ལ་ཡིན་ཡང་ཞེ་ཤ་ཤ་འདྲི་ཤ་ཤ་ལས་རྒྱུ་ཡོད་པ་ཞིག་དང་། ལྐོག་ཏུ་ཡིན་ཡང་ངས་བྱས་ཡོད། འགྱོད་པ་མེད་བསམ་པ་ཞིག་བྱུང་ན། དེ་ནི་ང་རང་ཚོ་བོད་མི་མང་གི་ཞལ་འདེབས་འགྲུབ་པ་རེད་སྙམ་པ་ཞིག་འདུག་ལ། དེ་འདྲ་བྱས་ནས་ང་ཚོ་གྲུབ་འབྲས་མ་བྱུང་བ་ཡིན་ཡང་བློ་འགྱོད་ཆེ་བ་མི་འདུག་ག། ཆོས་ཕྱོགས་ནས་ཀྱང་ལས་རྒྱུ་འབྲས་ལ་གཏུགས་པའི་གི་ལས་ཀ་ཞིག་བྱས་པ་རེད་ལ། འཇིག་རྟེན་ཡ་རབས་ཀྱི་ཆ་ནས་ཀྱང་བློ་དཀར་བའི་གི་མི་ཚོ་ཀོ་ཐག་མ་ལྷོད་པ་ཞིག་བྱུང་བ་སོང་། མཐུན་སྒྲིལ་དང་ཡང་མཐུན་པ་ཞིག་ཆགས་པ་རེད། འགྲིག་པ་རེད། ཚང་མས་ད་ལྟར་གྱི་བར་དུ་འབད་བརྩོན་ཆེན་པོ་གནང་ཡོད་པ་དེའི་ཐོག་ད་དུང་ཡག་པོ་ཞིག་གནང་རོགས་ཞུ་རྒྱུ་ཡིན་ཟེར། འོ་ད་སྐུ་མདུན་གྱིས་དེ་འདྲའི་82་ཤོག་གྲངས་117་དང་། དེ་ནས་ཤོག་གྲངས་174་པ་དེ་འདྲས་ཀྱིས་གསུངས་ཤག། ད་ལྟའི་བཀའ་སློབ་བསྡུས་པ་དང་ཆ་ཚང་ཀློག་གི་མེད། ད་ལྟ་ཀློག་ཡག་གི་དུས་ཚོད་མི་འདུག། ད་དེ་འདྲ་ཡིན་ཙང་དེ་ད་རིང་ཚོགས་འདུ་ཚོགས་ལུགས་དང་ལས་དོན་ཞུ་ཕྱོགས་ཀྱི་འགྲོ་ལུགས་བྱས་ཏེ། ད་ངས་2014་ནས་བཟུང་སྟེ་དྲ་རྒྱ་140་50་ཅིག་བཅག་ཡོད། སྒོར་མོ་གཅིག་ཡུ་ཊུབ་པ་ནང་བཞིན་གཅིག་ཨ་རག་བཏང་སྟེ་བྱས་ཟིན་ན་མང་པོ་རག་ཡ་རེད། དེ་རག་པ་གི་འགྲིག་གི་ཡོད་མ་རེད། ལྷག་བསམ་རྣམ་དག་བྱེད་ཀྱི་ཡོད། དེ་ལྷག་བསམ་རྣམ་དག་གི་ཐོག་སུ་ལ་ཞུ་དགོས་ཏེ་ཞུ་དང་དོན་དང་ཚང་མ་འགྲིག་དང་མི་འགྲིག་ནོར་དང་ནོར་བུ་ཚང་གི་ཡོང་སྲིད་ཀྱི་རེད། མི་ལ་ན་བ་ནོར་བ་དང་ཤིང་ལ་འཛག་པ་འཛིལ་བ་ཡོང་གི་རེད། དེ་རྣམ་པ་ཚོ་དགོངས་འགལ་མེད་པ་ཅིག་ཞུ། ད་དེ་རིང་ཚོགས་འདུ་དེ་ཕལ་ཆེར་ད་དེ་རིང་ཉིན་གཅིག་མི་སྲིད་ཡོད་མ་རེད། དེ་རིང་ཏ་རིག་17་ལ་སླེབས་ཚར་ཚེ་18་ལ་གྲོལ་འགྲོ་དགོས་རེད། དེ་ཡིན་ད་ངས་དེ་རིང་བཤད་གི་ཡོད་དེ། ད་ང་ཚོ་ལག་ལེན་ལ་བསྟར་དགོས་པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འདིའི་ཐོག་ཚུད་ནས་སྤྱི་འཐུས་མང་པོ་ཅིག་བཏང་དགོས་དགོས་རེད། མི་མང་གི་མངོན་འདོད་དེ་ཚོ་རྩ་ནས་མ་བཏང་བ་དེ་བྱས་པ་བྱས་ཟེར་ན། ཚོགས་གཙོ་ཚོགས་གཞོན་གཉིས་གཙོས་པའི་གི་སྤྱི་འཐུས་རྣམ་པ་བསྡོམས་45་གི་དོན་དག་འགྲུབ་གི་ཡོད་མ་རེད། ཁྱེད་རང་ཚོ་སྐབས་17་པ་སྤྱི་འཐུས་སྟོང་ཟད་ལ་ཕྱིན་པ་རེད། ད་རིང་ལྗིད་མཉམ་སྟངས་འཛིན་དེ་ཁྲིམས་ཞིབ་པ་གསུམ་དེ་ང་ཚོ་གཞི་རིམ་མི་མང་རྒན་རྒོན་གཙོས་པའི་གཅིག་གི་སྤོ་ལོ་ཐང་ལ་སུ་གི་ཤུགས་སྣོན་རྒྱབ་སོང་། སུ་གི་བྱས་སོང་། རྣམ་པ་སོང་ད་ལྟ་ཕྱི་སྒོ་ནང་གི་མི་མང་ས་ཞིག་བསད་དེ་ད་ལྟ་ང་ཚོ་ཁྲིམས་ཞིབ་པ་དེ་བཙུགས་ཐུབ་པ་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་བཞིན་སྒྲུབ་པའི་མཆོད་པ་གཅིག་ང་ཚོ་དེ་ནས་འགྲོ་ཡོད། ད་འགྲོ་བ་གྲངས་ཀྱིས་འགྲིག་གི་ཡོད་མ་རེད། ང་ཚོ་ལས་དོན་རྒྱ་ཆེན་པོ་རེད། ད་ལྟ་རྒྱ་རི་ལོ་རྒྱུས་གནམ་རྨོངས་ནས་རྒྱ་ཆེ་ལྗོངས་ཆེ་བཤད་དགོས་ཡ་ཡོད་མ་རེད། བོད་ཆོལ་ཁ་གསུམ་གྱི་སྔ་རབས་ཀྱི་ལོ་རྒྱུས་ལོ་སྟོང་ཕྲག་གི་གོང་སུ་གི་ལོ་རྒྱུས་དང་ད་ལྟ་ལོ་རྒྱུས་འདི་ཐད་20 30་བཟོ་ཡ་ཡོད་རེད། དེ་ཚོ་ནི་མ་ཚང་མ་ཟིན་ལོང་ཡོད་མ་རེད། ད་ལྟ་ཁ་ཚ་ཁུ་ཐུག་ག་རེ་བྱེད་དགོས་རེད་ཟེར་ན། ད་རྒྱ་ནག་གི་ལོ་60་ཕྱིན་པ་གི་མཛད་སྒོ་དེ་ལྷ་ས་ལ་བཏང་ཡོང་ཟེར་དུས་ཞི་ཅིན་ཕིང་སླེབས་སོང་ཨ། ད་ཞི་ཅིན་ཕིང་སླེབས་པ་ཙམ་གྱིས་ང་ཚོ་གཟི་བརྗིད་ཆགས་བསྡད་ཡོད་རེད། ག་རེ་གཟི་བརྗིད་རེད་ཟེར་དུས་ན། ཞི་ཅིན་ཕིང་ལས་སླ་པོ་ཅིག་གིས་སླེབས་གི་མ་རེད། ཁོ་རང་སླེབས་ནས་ཁོ་རང་གི་གཏམ་བཤད་བྱས་ཡོད་མ་རེད། གཏམ་བཤད་བྱེད་མཁན་གཞན་དག་རེད། ད་དེང་རབས་ཀྱི་དངོས་དོན་ལ་བསྒྱུར་བའི་གི་རྒྱ་དམར་དཔལ་འབྱོར་ཡར་རྒྱས་གཏང་དགོས་ཀྱི་ཡོད། མི་དམངས་མཐུན་སྒྲིལ་གོང་བུ་གཅིག་གྱུར་དང་། ད་ཁོ་རང་ཚོ་རྒྱ་མི་གི་བཤད་དང་མ་དེ་ཚོ་བཤད་ནས་དོན་དག་སྙིང་པོ་ག་རེ་གོ་དགོས་རེད་ཟེར་དུས་ན། མེས་རྒྱལ་གོང་བུ་གཅིག་གྱུར་དེ་བྱེད་མ་ཐུབ་པ་གསལ་པོ་བསྟན་པ་རེད། ད་རིང་དེ་སླེབས་ཡ་དེ། བློ་བརྟན་འགྱུར་མེད་ཀྱི་ཐོག་ནས་རྒྱ་དམར་དཔལ་འབྱོར་ཡར་རྒྱས་གཏང་དགོས་ཟེར། བློ་བརྟན་འགྱུར་མེད་ཟེར་ནས་ག་རེ་ཟེར། བོད་པ་ཚོ་འགྱུར་བ་འགྲོ་ཐུབ་ཀྱི་ཡོད་མ་རེད། ད་ལྟ་དེ་གྲོས་ཚོགས་ནང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་གཅིག། འཇུ་ཆེན་དཀོན་མཆོག་དང་གཉིས། ཨ་ཀྲུག་ཚེ་བརྟན་དང་གསུམ། གོ་ཕན་བདེ་དང་བཞི། ཀ་བྲག་དངོས་གྲུབ་དང་ལྔ། དེ་ནས་ག་རེ། རྒྱ་སྟོན་ཕུར་པ་རྡོ་རྗེ་དང་དྲུག་དེ་ནས་འཇིགས་བྲལ་དང་། འཇིགས་བྲལ་ཟེར་མཁན་གཅིག་འདུག་བ། དེ་དང་། བསྟན་འཛིན་འཇིགས་བྲལ་ཡིན་ན་གཅིག་ཡོད་རེད། ད་ནི་ཡང་བསྟན་འཛིན་ཅིག་ཟེར་མཁན། ད་ཁོ་ཚོ་དོན་དག་ག་རེ་བཤད་གི་འདུག་རྣམ་པ་ཚོ་གཟིགས་དང་། ད་ང་ཚོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ལས་དོན་གསར་པ་ཅིག་སྤེལ་གི་འདུག་བོད་ནང་ལ་ཤ་ཁྲག་གཏོང་མཁན་དེ་ཚོ་གི་རང་བཙན་གྱི་ཐོག་ལ་བཏང་པ་རེད། མི་མགོ་157དེ་རང་བཙན་གྱི་ཐོག་ཏུ་བཏང་པ་རེད། ད་ལྟ་ང་ཚོ་དེ་དབུ་མའི་ལམ་ད་དོན་དག་སྙིང་པོ་བྱས་ན་དབུ་མའི་ལམ་འགྲིག་གི་མི་འདུག་ཟེར་དགོས་རེད། རང་བཙན་ཐོག་ལ་གོམ་པ་སྤོ་གི་འདུག་ཟེར་དགོས་རེད། དེ་ག་ནང་བཞིན་ད་སོ་ང་ཚོ་བོད་རྒྱ་ཞི་མོལ་འབྲེལ་མཐུད་སྐུ་ཞབས་འབའ་པ་སྐལ་བཟང་རྒྱལ་མཚན་གྱིས་ད་འགྱུར་བ་ཅིག་གཏང་དགོས་ཀྱི་འདུག་ཟེར་ངས་ཁ་སང་ཞུས་ཚར་ཡིན། ད་འགྱུར་བ་གཏང་རོགས་གནང་། སྐྱབས་མགོན་རིན་པོ་ཆེ་གིས་དབུ་མའི་ལམ་དེ་རྒྱ་མི་ལ་ཞེན་ཁོག་བྱས་ནས་ང་ཚོ་བོད་མི་མང་དེ་བློས་བཏང་ནས་བྱས་བྱས་ཐོག་མ་རེད་ཟེར། ད་ང་ཚོ་རྒན་གོག་ཚོ་གིས་ཞུས་ན་ཡང་ཁྱེད་རང་ཚོ་ཡོན་ཏན་ཆེན་པོ་དང་དེང་དུས་ཀྱི་སློབ་སྦྱོང་ཆེན་པོ་ཡིན་ཙང་ད་འགྱུར་བ་འགྲོ་དགོས་ཟེར། ད་འགྱུར་བ་གཏང་རོགས་གནང་། ནེ་པ་ལིང་ལ་འགྱུར་བ་འགྲོ་གི་ཡོད་རེད། ཡུ་རོབ་ནང་ལ་ད་ལྟ་དམག་རྒྱག་ཡི་གོང་རེད། ར་ཤི་ཡ་གིས་ཡུ་ཀེ་རེན་ལ་དམག་རྒྱག་ཡི་གོང་རེད། ཡུ་ཀེ་རེན་དཔོན་པོ་མི་དེ་མི་ངན་པ་ག་འདྲས་ཅིག་འདུག་སོ་སོ་ལུང་པ་མ་གློད་ནས་ཁོ་ལུང་པ་ནང་ལ་བསྡད་ནས་ཁོ་སྲོག་བློས་བཏང་བྱེད་ཀྱི་འདུག་ཨ། མཐའ་མ་རུ་ཡུ་ཀེ་རེན་ལ་རྒྱལ་ཁ་ཐོབ་རན་འདུག་ཡོད། ད་ག་ནང་གི་ཨི་སི་རལ་དང་པ་ལེ་སི་ཐན་དུས་ཀྱི་ད་ད་སོང་ཧེ་མ་སི་ད་ད་མང་པོ་ཡོད་རེད། ATTA་དང་ཟེར་མཁན་དེ་ལི་བི་ནན་དང་དེ་ཚོ་ལ་ད་ཇ་ཚོགས་གོང་དུ་ད་ཨི་རན་དང་ཚང་མ་ཕྱོགས་གཅིག་ལ་བསྡུས་ནས་ཟིང་ཆ་གང་དུ་འཛམ་བུ་གླིང་ཡིན་ན་ཟིང་ཆ་གི་ག་ཚད་གང་བ་ཡིན་ཟེར་ན། སྐྱབས་མགོན་དོན་གྱི་བདག་པོ་སྐུ་བཟོད་པ་ཁྲོ་གེ་བཞུགས་འདུག་མི་དེ་འཛམ་གླིང་གི་དེད་དཔོན་གཅིག་རེ་ཞིག་ཆགས་ཡོང་དགོས་པ་རེད། ནོ་བེལ་ཞི་བདེ་གཟེངས་རྟགས་དང་པོ་ཕུལ་ཚར་རེད། ད་གཉིས་པ་དེ་ད་ལྟ་ཕུལ་ཡོང་དགོས་རེད། དེ་འདྲའི་གཅིག་གི་གཟི་བརྗིད་དེ་ལ་མ་བཟོད་ནས་ཞེ་གཅིག་པའི་ལྷ་ས་ཡོང་གི་ཐུག་རེད་དང་། བོད་དང་རྒྱ་ཐ་དད་རེད། ཨ་ལས་ཕ་ཤ་ཤུ་དང་། གཤིས་ལུགས་ཁ་ཁ་རེད། གོམས་གཤིས་ཁ་ཁ་རེད། ཟ་ལུགས་འཐུང་ལུགས་ཁ་ཁ་རེད། ས་ཆ་ཡུལ་ལུང་ཆགས་ཚུལ་ཁ་ཁ་རེད། ཆུ་བབས་ལུགས་དང་ནམ་མཁའ་གི་སྤྲིན་པ་འགྲོ་སྟངས་ཁ་ཁ་རེད། བོད་མཐོ་སྒང་གི་སྤྲིན་པ་འགྱུར་བ་འགྲོ་དགོས་རེད། རྒྱ་ནག་ལ་སྤྲིན་པ་ཞེ་དྲག་འཁོར་ཡ་ཡོད་མ་རེད། ཐིབས་དུ་ཡོད། འོ་དེ་འདྲའི་གི་ཁྱད་པར་མང་པོ་ཅིག་ཡོད་རེད་དེ། ང་ཚོ་གཅིག་གྱུར་བྱས་མ་ཐུབ། ནང་ཁུལ་ལ་དཀྲུག་ཐུབ་མ་ཐུབ་དགོས། སོ་སོ་གི་ཁ་ཕོ་ལ་སོ་སོ་གདོང་རྒྱག་ཤོད། ཨ་འགྲོ་མ་ཐུབ་པ་བྱས་ན་སྐྱབས་མགོན་དོན་གྱི་བདག་པོ་དགུང་ལོ་130་སོ་གྲངས་ཞུ་དགོས་ཡིན་ཟེར་མཁན་དེ། དོན་དག་ཆེན་པོ་གཅིག་དང་བོད་མི་ལ་ཤ་ཚ་སྙིང་རྗེ་གཅིག་གི་ཐོག་ས་ནས་འཛམ་བུ་གླིང་དེ་སྙིང་ཁམས་རུས་པའི་གཏིང་ལ་བྱམས་པ་དང་རྩ་བ་གི་ཐོག་ས་ལ་གཅིག་མ་བྱུང་བ་ཡིན་ཟེར་ན་དམག་འཁྲུག་གི་དེ་བྱས་ཟེར་ན་འགྲིག་མ་སོང་བསམ་ནས་འཛམ་བུ་གླིང་ལ་སྐྱབས་མགོན་རིན་པོ་ཆེ་གི་ཐུགས་བཞེད་ཆེན་པོ་གནང་ནས་ཞུ་དགོས་པ་དེ་ང་ཚོ་དགའ་བ་དངོས་གནས་སྒོམ་དགོས་རེད། ད་དགའ་བ་དངོས་སུ་ག་སྒོམ་དགོས་དེ་ད་ད་ཚོ་གྲོས་ཚོགས་ནང་ལ། སྐད་ཆ་ཁ་ཤས་རྒྱ་རིགས་ཀྱི་ཐོག་སུ་ལ་ཁྱེད་ཀྱིས་ལབ་བྱ་བརྙན་ལབ་བྱ། དབུས་གཙང་རེད་མ་ཟེར་མདོ་སྟོད་མདོ་སྨད། མདོ་སྟོད་དབྱེ་བ་ཕྱེ་ཕྱེ་ཡོད་མ་རེད། དེ་ལོ་རྒྱུས་ཀྱི་ཐོག་ལ་ཡོད་དེ་རེད། མདོ་སྟོད་ཀྱི་ཐོག་ལ་ལུང་པ་རེ་རེ་ལ་དཔོན་མགོ་རེ་རེ་བྱས་བསྡད་ལོ་མང་པོ་བསྡད་ཆོག་རེད། ཨ་མདོ་ཡང་དེ་འདྲའི་མན་ཇུ་གི་ཕྱོགས་སུ་ལ་ལོ་མང་པོ་བསྡད་ཆོག་རེད། སྡེ་པ་གཞུང་གཞུང་ཟེར་ན་ཆུང་ཆུང་ཅིག་མ་ཟད་གང་ཡང་ཡོད་མ་རེད། མང་ཆེ་ཤོས་དཔོན་མགོ་ཁག་མདོ་སྟོད་དེ་ཚོ་ཆུ་རྒྱུད་ནས་ལུང་པ་རེ་རེ་ལ་དཔོན་མགོ་རེ་རེ་ཡོད་དེ་རེད། དེ་ཚོ་གི་སུ་ཡིན་ན་ཡང་བློ་གཏད་ས་དེ་ག་པ་རེད་ཟེར་ན། ཉི་མ་ལྷ་ས་ཇོ་བོ་ཡིད་བཞིན་ནོར་བུ་དགའ་ལྡན་ཕོ་བྲང་ལ་གཏད་དུ་ཡོད་རེད། ད་ད་ཆ་སྐྱབས་མགོན་རིན་པོ་ཆེ་གིས་བོད་མི་ཆོལ་ཁ་གསུམ་དུ་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔུང་། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྐྱིད་པའི་སྐལ་བཟང་ཉེ་བ་མྱུར་དུ་སྩོལ་ཟེར། བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གཅིག་གི་སྐྱབས་མགོན་རིན་པོ་ཆེ་གི་བཏང་སྙོམས་ལ་གནས་པའི་གཅིག་གི་གནང་ཚར་ཏེ་རྒྱ་མི་དབོན་སྡེ་ལ་འཇིགས་དུ་ཡོད་རེད། ད་སོང་འགྲོ་ས་ཐབས་ཇུས་དེ་སྲིད་ཇུས་ཡིན་ན་ཐབས་ཇུས་ཡིན་ན་ཞི་ལམ་ཡིན་ཟེར་ན་དབུ་མའི་ལམ་མ་གཏོགས་ང་ཚོ་གི་གང་ཡང་འཇོན་གི་མ་རེད། ད་བཤད་ད་ཡ་རྩིས་འགོ་80་བཙུགས་པའི་གི་གནས་ཚུལ་ཁ་ཁ་རེད། བསྟན་སྲུང་དང་བླངས་མ་བཙུགས་གི་གནས་ཚུལ་ཁ་ཁ་རེད། ད་ད་ལྟ་འཛམ་བུ་གླིང་རྒྱལ་ཁབ་ཞི་བདེ་གཅིག་ནང་ལ་ང་ཚོ་ས་གནས་སོ་སོ་ལ་སྐྱབས་བཅོལ་བྱས་ནས་ཡ་ད་ཅིག་གཏོང་དགོས་ཅིག་བཏང་དང་། ཁ་སང་ཡུ་ཊུབ་པ་ཅིག་མོན་རྟ་དབང་བརྒྱུད་ནས་སོང་ནས་ང་ཚོ་བོད་ཀྱི་ས་མཚམས་ལ་ཕྱིན་འདུག་བ། ཡར་ཀླུང་གཙང་པོ་དེ་མཐོང་ཡོང་ས་དེ་ཁོ་མིག་ཆུ་ཤོར་གི་འདུག་བོད་ཀྱི་ས་གཙང་མ། ཁོ་སེམས་ནང་ལ་དེ་འདྲའི་ཚོར་བ་བྱུང་ཤག་ད་ཡུ་ཊུབ་པ་མི་དེ་ད་ལྟ་ཕོ་གསར་ཅིག་འདུག་ཁོས་སྐད་ཆ་དེ་བཤད་སོང་། དཔེ་མ་སྲིད་ལ་སོ་སོ་གི་བོད་དེ་ཤོར་བ་དེ་བསམ་པ་སྐྱོ་གི་འདུག་ཟེར། དེ་ཁོས་ས་མཚམས་ནས་ཁོས་རྒྱལ་དར་དེ་ཁུར་ནས་བོད་རང་བཙན་རང་བཙན་ཟེར་ཐེངས་མ་གསུམ་བོས་སོང་། དེ་ཁོ་ཁྱད་པར་ཡོད་མ། བོད་རང་བཙན་བོད་འགྲིག་གི་ཡོད་རེད། ཡིན་ནའི་ཁོ་སེམས་ནང་ཚོར་སྣང་ག་རེ་ཟེར་ན། ཡར་ཀླུང་གཙང་པོ་མཐོང་གི་མི་ཟེར་ཡོད་མ་རེད། རི་དེ་ཚོ་མཐོང་གི་མི་ཟེར་ཡོད་མ་རེད། དེ་ཁོ་སེམས་ནང་སྐྱོ་སྣང་ཆགས་སོང་། དེ་འདྲའི་གི་བོད་ས་རྩ་ཆེན་པོ་དེ་ཕར་བཞག་ང་ཚོ་འདི་རྐུབ་ས་ལག་མཐིལ་སུ་བཙུགས་ས་མེད་པའི་རྒྱ་གར་གི་ད་ལྟ་གནས་སོང་ཡ་དེ་དེ་ཕར་མགོ་མ་ཐུག་བྱས་ནས་རྩོད་པ་རྒྱག་ཟེར་ན་ཕན་ཐོགས་འདུག་གས་རྣམ་པ་ཚོ་ལ། ཕན་ཐོགས་གང་ཡང་ཡོད་མ་རེད། ད་ག་ནང་བཞིན་སྨོན་ལམ་མཐར་ཕྱིན། ཨ་ནི་མ་ཟད་དེ་ད་ཚོ་སི་ཏཱ་ཚུལ་ཁྲིམས་དང་དེ་ཚོ་ད་སློབ་སྦྱོང་ཡོད་ཟེར་གྱི་རེད། སྨོན་ལམ་མཐར་ཕྱིན་ཡིན་ཟེར་ན། སྤྱི་འཐུས་ཀྱི་སློབ་དཔོན་ཡིན་ཟེར་གྱི་ཡོད་རེད། འོ་དེ་འདྲའི་རེད། ཨ་ནི་སྤྱི་འཐུས་ཚོགས་གཙོ་བསོད་ནམས་བསྟན་འཕེལ་དེ་སྔོན་མ་དབྱིན་ལན་ལ་དེ་འདྲའི་ཅིག་བཤད་ཡོད་རེད། ད་ལྟ་ཁེ་ན་ཌ་འགྲོ་མཁན་གྱི་མི་མགོ་བདུན་པོ་དེ། ཨ་ནི་སྤྱི་འཐུས་ཀྱི་ཁྲིམས་དང་འགལ་ཡོད་མ་རེད་པས། འགལ་ཡོད་ཟེར་ན་དེ་ཁྱེད་རང་གི་དེ། བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་མ་བཅུག་པ་དེ་རྒྱུ་མཚན་ག་རེ་ཡིན་པ་ཟེར་དེ་བསོད་ནམས་བསྟན་འཕེལ་ག་རེ་ལབ་ཡོད་ཟེར་ན། ང་ཚེར་མ་ཚེར་མ་ཟེར་ན་པེ་སེ་ཟེར་གི་རེད། པེ་སེ་གཏུབ་པ་ནང་བཞིན་ངས་བྱེད་ཐུབ་གི་མི་འདུག་གལ་སྲིད་ཁོ་ཚོ་ཚང་མ་བོད་བྱས་ན་ང་ཚོང་ས་ག་བ་བྱེད་དགོས་རེད། ངས་སུ་ལ་བཤད་དགོས་རེད། དེ་འདྲའི་རྩ་ཆུང་གི་ད་ཚོགས་གཙོ་དེ་ཁ་ལ་སྐོ་ལྕགས་ཁ་བསྡད་བཞག་ཡོད་རེད། མི་སུ་གིས་མ་བཤད་ན་དེ་ཁོ་ཁྲིམས་ལུགས་གཞིར་བཟུང་བྱས་ནས་འགྲོ་དགོས་ཡ་རེད། ལོ་ཕྱིན་ན་རེད། ཟླ་ཕྱིན་ན་རེད། ཐོབ། གྲོས་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་ཞུ་ཕྱོགས་ཁག་ལ་འགལ་ཚར་རེད། ཨ་ལས་བཅའ་ཁྲིམས་དོན་ཚན་དང་པོ། ལེའུ་དང་པོ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཁྱེད་རང་ཚོ་མནའ་བཞག་ཐོ་བཙུགས་ས་དེ་སྐྱབས་མགོན་རིན་པོ་ཆེ་ཡིན་པ། དེ་ཡིན་ཚེ་ཁྱེད་རང་ཚོ་ལེའུ་དང་པོ་དེ་ནང་ན་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་ང་ཚོ་ལམ་སྟོན་གནང་བ་དེ་ཤར་བསྐྱོད་འགྲོ་གི་ཡིན་ད་ཟེར་གྲོས་ཆོད་བཞག་འདུག་བ། ཁྱོད་ཚོ་སྐབས་14པ་གི་ཡང་སྤྱི་འཐུས་ཀྱི་རྙོག་དྲ་ཤོར་ནས་སྐུ་མདུན། དབུ་མའི་ལམ་གྱི་ཐོག་ལ་འགྲིག་གི་མི་འདུག་ཟེར་ཏེ་སྐུ་མདུན་གྱིས་ད་འགྲིག་གི་མི་འདུག་ན་དེ་གཡུག་ཤོག་དེ་ཐོག་སུ་ལ་ངས་ཇུས་གཏོགས་བྱེད་ཀྱི་མེད་གསུངས་ནས་སྐུ་མདུན་དགོངས་ཚོམས་བྱས་ཏེ་ཁྱོད་རང་ཚོ་གི་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ད་ག་བྱས་ན་ང་ཚོ་བྱེད་ཀྱི་ཡིན། དབུ་མའི་ལམ་གཞུང་མང་གཉིས་ཀྱི་གཏན་ལ་ཕེབས་པའི་གི་སྲིད་ཇུས་བྱེད་ཀྱི་ཡིན་ཟེར་ཁྱོད་ཚོ་གྲོས་ཆོད་བཞག་ནས་བསྡད་དངོས་པོ་ཁྱོད་རང་ཚོ་ལ་འདུག་བ་དེ་མ་སྒྲོག་སྦྱོང་བྱེད་དགོས་རེད། དེ་ག་རང་དགའ་སྡོད་ཡོད་རེད་ད། བཅའ་ཁྲིམས་མང་པོ་ཞུ་དགོས་ཀྱི་མ་རེད། འོ་དེ་གཅིག་ཡིན། ད་གཉིས་པ་དེ་ང་ག་རེ་ཡིན་ཟེར་དུས་ན་བཅའ་ཁྲིམས་ནང་ལ་ལྗིད་ཁོག་ཚ་རེ་བཅའ་ཁྲིམས་དོན་ཚན་མང་པོ་ཅིག་ཁོ་ཚོ་གི་མེད་པ་བཟོས་བཞག་ཡོད་རེད། འོ་དེ་ཚོ་ཡར་མ་སློག་ན་ཨ་ནི་ཁྲིམས་ཞིབ་པ་ལག་པ་གདང་གི་རེད་ད། ཐག་གཅོད་བྱེད་ཐུབ་གི་མ་རེད། ད་ལྟ་ཐག་གཅོད་བྱེད་ཐུབ་གི་མི་འདུག་འོ་དེ་གཅིག་ཞུ་ཡ་ཡིན། ཨ་ནི་གསུམ་པ་དེ་ག་རེ་ཡིན་ཟེར་ན། ད། ཆོས་ལུགས་སྤྱི་འཐུས་གལ་སྲིད་དགོས་པ་ཡིན་ན་རེད། མི་དགོས་པ་ཡིན་ན་རེད། མི་མང་ལ་སྤྱི་འཐུས་སྤྱི་སྲུང་གི་དབང་ཆ་ཚང་མ་སྤྱི་སྙོམས་ལ་གནས་པའི་གཅིག་གི་ལོ་18ནས་བཟུང་སྟེ་འོས་ཤོག་འདྲ་མཉམ་བླུགས་ཐུབ་པ་དེ་གནང་དགོས་དགོས་པ་རེད་ད། ཨ་ནི་ཁོ་ཕོ་མོ་སུ་ཆོས་བརྒྱུད་ཁག་ནས་སླེབས་སོང་ན་ཁྱད་པར་ཅི་ཡོད་མ་རེད། ད་བརྒྱ་སྟོང་ག་ཚོད་བཤད་ན་ད་ག་རང་བབ་དགོས་རེད། འོ་དེ་གནང་རོགས་ཞེས་ཞུ་ཡ་ཡིན། ད་བྱ་བ་དེ་ག་རེ་ཡིན་ཟེར་ན་སྤྱི་འཐུས་མང་དྲགས་རེད་ཁྱེད་རང་ཚོ། མི་མང་ན་རོ་མང་རོ་མང་ན་རོ་ལུས་མང་བ་རེད། དོན་དག་གང་ཡང་འགྲུབ་མ་ཐུབ་རྙོག་དྲ་རྐྱང་རྐྱང་བཟོ་དེ། དེ་བྱས་དུས་ཆོལ་ཁ་རེ་ལ་སྤྱི་འཐུས་ལྔ་ལྔ་མི་ཟེར་དགོས་ཡ་ཡོད་མ་རེད། ཆོས་ལུགས་ཁག་ལ་སྤྱི་འཐུས་གཅིག་དགོས་ཟེར་ན་སྤྱི་འཐུས་གཅིག་མི་ཟེར་དགོས་ཡ་ཡོད་མ་རེད། གལ་སྲིད་དེ་ཡང་མ་དགོས་པ་ཟེར་ན་ཆོས་ལྡན་ལས་ཁུངས་དང་དགའ་ལྡན་ཕོ་བྲང་གིས་གནང་གི་ཡོད་པ་དེ་གི་འགྲིག་གི་རེད། དེ་བླ་ཆེན་ཚོ་གི་དགོངས་བཞེས་གནང་རོགས་གནང་ཞུ་ཡ་ཡིན། ད་བླ་ཆེན་ཚོ་གི་གཏོར་མ་ཆུ་གིས་ཁུར་ན་རྫུན་བཤད་བཤད། ལྷ་ཁང་མེ་གིས་ཚིག་ན་རྫུན་བཤད་བཤད་བྱེད་བསྡད་ན་ད་ང་ཚོ་འགྲིག་གི་མ་རེད། ད་ད་ལྟ་དུས་ཚོད་དེ་ཉག་ཕྲ་པོ་རེད། བོད་རྒྱ་གཉིས་ཀྱི་འཐབ་རྩོད་དེ་མགྱོགས་པ་སེལ་འགྲོ་དགོས་རེད། ཨ་རིའི་གྲོས་ཚོགས་ཀྱི་ཁྲིམས་ཀྱི་ཐོག་ཚུར་ལ་ཡིག་ཆ་ས་ཡིག་རྒྱག་བཞག་མ་དེ་འགྱུར་བ་འགྲོ་གི་མ་རེད། དེ་ནང་བཞིན་དབྱིན་ལན་རེད། ཧྥ་རན་སི་རེད། ནོར་ཝེ་རེད། ཚང་མ་རྒྱལ་ཁབ་ཡུ་རོབ་གྲོས་ཚོགས་རྒྱལ་ཁབ་མང་པོ་ཅིག་གིས་ང་ཚོ་བོད་དོན་གྱི་ཐོག་ལ་སྔར་བཞིན་གྱི་ལོ་རྒྱུས་ཐོག་ལ་བོད་རྒྱ་ཁོངས་རེད་ཟེར་གི་ཡོད་མ་རེད། དེ་ཚོ་ཚང་མ་གསལ་བཤད་སྲིད་སྐྱོང་གི་ཞལ་ཐོག་ནས་ རྒྱུ་མཚན་དེ་ཚོ་ལུང་དྲངས་ནས་ཚང་མ་བཤད་ནས་མི་གི་ཡིད་ཆེས་བྱེད་དགོས། ད་ང་ཚོ་ནང་ཁུལ་ལ་ཡིད་ཆེས་མ་བྱས་ནས་ཨ་ནི་ཁ་རྡུང་ཚིག་ངན་བྱས་ཟེར་ན་ཁྱེད་རང་ཚོ་ལ་ཕན་གི་འདུག་བས། གང་ཡང་ཕན་གི་མ་རེད་ད། ངས་ཞུ་ཡ་དེ་ག་རེ་ཡིན་ཟེར་ན། ང་ཁམས་པ་བཏུས་ནས་མ་དར་ཅིག་ཡིན་ད། ཆུ་སྒང་དྲུག་བསྟན་སྲུང་དང་བླངས་དམག་གི་ལོ་རྒྱུས་བཤད་ན་བཤད་ཡ། བཙན་རྒོལ་80་གི་ལོ་རྒྱུས་བཤད་གི་ཡོད། སོ་སོ་ཕ་མ་སྤུན་ཉེ་མང་པོ་ཅིག་དེ་དག་གི་ཐོག་ལ་སྲོག་བློས་བཏང་བྱས་འདི་གི་རྐྱང་རྐྱང་རེད་དུ་ཡོད་རེད། ད་དེ་ཚོ་ལོ་རྒྱུས་ཤོད་གི་ན་ད་དེ་ཤོད་དགོས་མ། དེ་རིང་སང་ཉིན་མི་ལོ་རྒྱུས་ལྡན་པ་དང་། མི་བོད་སྤྱི་ལ་ཕན་པ་དེ་ཚོ་ལ་མཐོང་ཆུང་མེད་ཟེར། སུ་གང་གིས་ལྟ་མཁན་ཡོད་མ་རེད། བོད་གཞུང་གིས་ཞུ་བ་ཞུ་བ་བྱེད་ཀྱི་ཡིན་ཟེར་ནས་ལྟ་གི་ཡོད་མེད་ང་ཧ་གོ་གི་མི་འདུག་དངོས་གནས་དྲང་ཞིག་ཡོད་པ་གི་བདེན་པའི་གཟི་ས་ཧྲིལ་པོའི་གོས་སྔོན་བོད་བསྟན་པ་ཆབ་སྲིད་ཀྱི་ཐོག་སྲོག་བློས་བཏང་བྱེད་མཁན་དེ་ཚོ་རེ་ཟུང་ལྷག་དང་བ་དེ་ཚོ་ལ་ལུགས་དང་མཐུན་པ་གི་སྟངས་འཛིན་དང་རོགས་སྐྱོར་བྱེད་ཐུབ་ཀྱི་ཡོད་མ་ཧ་གོ་གི་མེད་ད། ཧ་མ་གོ་པ་མ་གོ་རེད། དེ་འདྲ་ཡིན་ཙང་དེ་ད་ང་ཚོ་སྐུ་མདུན་གྱི་སྐུ་ཕྱྭ་ཡིན་ཟེར་ན་ཟེར་ཟེར་བྱེད་དགོས་འདུག་གསུངས་ནས་ད་ལྟ་གསུང་གི་འདུག་ཟེར་ཟེར་བྱེད་དགོས་རེད། རྒྱ་གར་གཞུང་གིས་མཛད་ཟེར་ཡ་ཅིག་སྐུ་མདུན་སྐུ་སྲུང་ལ་ཐུགས་བརྩེ་གནང་ནས་བཞག་ཡོད་རེད། དེ་ང་ཚོ་བོད་པ་བཞག་རྒྱུ་མ་རེད། ད་རྒྱ་གར་གཞུང་གིས་བཞག་རྒྱུ་རེད། དེ་ག་ནས་ཡོང་གི་ཡོད་ཟེར་ན་བོད་པ་ནང་ཁུལ་ལ་ཡོང་གི་ཡོད་རེད། དགྲ་ཕྱི་ནས་ཡོང་གི་ཡོད་མ་རེད། དགྲ་ནང་ལ་ཡོང་གི་ཡོད་རེད། དེ་འདྲའི་ཞིག་ནས་སྐུ་མདུན་སྐུ་ཕྱྭ་ལ་ཉེན་ཁ་ཡོད་ཙང་རྒྱ་གར་གཞུང་གིས་གསང་བ་དམ་འཛིན་བྱེད་དགོས། དེ་ལྷག་ཏུ་ང་ཚོ་བྱེད་ཐུབ་ཀྱི་མ་རེད། ཡིན་ན་བོད་པ་མི་རེ་ངོ་རེ་ནས་འགན་རེ་རེ་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་བཀའ་བཞིན་སྒྲུབ་པའི་མཆོད་པ་རབ་བརྙེས་ནས། ཀུན་བཟང་སྐྱབས་མཆོག་རྒྱ་མཚོ་མཐར་སོན་ཤོག། མི་བསྐྱོད་སྲིད་ཀྱི་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། སྐུ་མདུན་གྱི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པ། འཛམ་བུ་གླིང་འདི་ཞི་བདེ་ཡོང་དགོས། ལྷག་པར་ཅན་དེ་བོད་ཁ་བ་ཅན་གྱི་ཞིང་ཁམས་ལ་ཁོང་ཞབས་ཀྱིས་བཅགས་ཐུབ་པ་ཡིན་ཟེར་ན། དེ་ནས་བཟུང་སྟེ་ང་ཚོ་བོད་ཀྱི་རིམ་བཞིན་སྐྱ་རེངས་ཤར་བ་རེད། ཨ་ནི་བོད་པ་ད་ལྟ་མང་པོ་རྒྱ་རི་ལོ་རྒྱུས་བཤད་ནས་ལུང་དྲངས་ནས་དོན་དག་འགྲོ་ཡ་མེད་པ་བཤད་དུ་མ་ཐུབ་སོ། ཁྱོད་རང་ཚོ་འཇོན་ཟེར་ན་དཔོན་པོ་བྱེད་ཆོག་གི་རེད། དགའ་ལྡན་ཁྲི་ལ་བདག་པོ་ཡོད་མ་རེད། ད་ལྟ་སྐུ་བཙུགས་ས་ཡོད་མ་རེད་ད། དེ་ནང་ནས་ད་ལོ་ལོ་འདི་དེ་ང་ཚོ་སྤྱི་འཐུས་གྲོས་ཚོགས་ད་བུད་རན་དུ་ཡོད་རེད། རྣམ་པ་ཚོ་དགོངས་བཞེས་གནང་ནས་དགོངས་པ་ཞུ་དགོས་ན་ཞུ། ག་རེ་བྱེད་དགོས་ན་ཞུ། མ་འོངས་པ་སྤྱི་འཐུས་གདམ་ལུགས་དེ་མི་མང་གིས་ད་ཧ་གོ་གོ་ཚོད་ཡིན། ད་ནི་མ་ཤོད་ན་གནས་ཆུང་ཆོས་རྒྱལ་ཆེན་པོ་གི་ཁ་སང་བཀའ་ལུང་ཕེབས་པ་དེ་ལ་ད་བོད་པ་ཚོ་ཚང་མ་གཅིག་སྒྲིལ་དང་ལམ་དང་གཉའ་སྒྲིལ་མ་བྱས་པ་ཡིན་ཟེར་ན། མུན་པ་ཐིག་ནག་ནང་ལ་ལྷུང་གི་རེད་དང་གསུང་གི། 100%་ལྷུང་གི་རེད་ད། ད་ལྟ་གི་གནང་སྟངས་དེ་ཚོ་བཤད་ཟེར་ན་ད་ཡག་པོ་མི་འདུག་ད་ཁ་སང་སྔོན་མ་སྤྱི་འཐུས་གྲོས་ཚོགས་ཚོགས་པ་དང་ད་རེས་ཚོགས་པ་གཉིས་དེ་ད་རེས་ཚོགས་པ་ཏོག་ཙམ་ཡག་གི་འདུག་དེ་དངོས་ཡོད་ཀྱི་གནས་ཚུལ་རེད། མ་ཟད་རྫུན་བཤད་ཡ་མེད། དེ་སུ་གང་ལ་ངོས་དགའ་དཔེ་ལས་བཤད་དགོས་ཡ་མེད། ད་ལྟ་བར་དུ་ཧྲིལ་པོ་གི་ཟས་ཟ་བདེན་པ་གི་གོས་གྱོན་ནས་བསྡད་བཞིན་ཡོད་མ་ཟད་དོ། རྫུན་མགོ་སྐོར་གཡོ་སྒྱུ་ཁྲམ་པ་བྱས་ནས་བསྡད་མེད་ད། གུས་པ་འཇམ་དབྱངས་བསྟན་འཛིན། འོ་དེ་ཡིན་ཙང་སྐྱོན་འཛུགས་བྱེད་མཁན་ཡོད་ན་གུས་བཤད་ན། འོ་སྤྱི་འཐུས་གྲོས་ཚོགས་ལ་ཤོག་ཟེར་དེ་ན་ཡོང་ཡ་ཡིན་ད། ད་ང་ཚོ་མ་བཤད་ན་ང་ཚོ་མི་རེ་རེ་གི་མཐའ་གཏུགས་ནས་བོད་སྤྱི་པ་གི་དོན་ལ་འགན་གྱི་མ་ཁུར་ན། འོ་གཏོར་མ་མེད་གི་གཏོར་མ་ཆུ་ཁུར་ན་འཛུམ་ཤིག་ཤིག་ལྷ་ཁང་མེད་གི་ཚུར་ན་འཛུམ་ཤིག་ཤིག་དེ་བཞིན་བོད་གཞུང་གི་བདག་པོ་དེ་རྒྱལ་སྲས་མགོ་ལོག་པ་གི་བྱེད་ཟེར་ན་ད་ང་ཚོ་ཚར་གི་རེད་ད། འོ་ཚར་གི་རེད་ད། ད་ལོ་གཅིག་གཉིས་ནས་ང་ཚོ་ཤུགས་རྒྱག་ཟེར་ན། 100%་རྒྱ་ནག་ནང་ལ་ད་ལྟ་འགྱུར་བ་འགྲོ་གི་ཡོད་རེད། འོ་དུས་ཚོད་རྣམ་པ་ཚོ་ད་ལྟ་བདེ་སྲུང་དྲུང་འཚོ་ཀུན་དགའ་ལགས་ཀྱིས་གསལ་པོ་བཤད་འདུག་གི་ཡོད་རེད། དུས་ཚོད་ལ་དོ་སྣང་བྱེད། རྒྱ་ནག་ག་རེ་ཡོང་གི་འདུག་འཛམ་བུ་གླིང་གི་རྒྱ་ཆེ་རྒྱ་ནག་གི་གནས་ཚུལ་མ་ཤེས་ན་ང་ཚོ་དགྲ་དེ་རྒྱ་མི་གུང་ཁྲན་རེད། དེས་ག་རེ་བྱེད་གི་འདུག་དེ་ང་ཚོ་ཞི་ལམ་གི་ཐོག་ནས་ཞི་བ་ཐོག་ནས་འགྲོ་ཡ་མ་ཚད་དྲག་པོ་ཐོག་ནས་ཡོང་ཡ་མེད་པ་ཅིག་ད་གསལ་པོ་རེད། རྒྱ་ནག་གི་མི་འབོར་དང་རྒྱ་ནག་གི་དམག་ཤུགས་དང་སྟོབས་ཤུགས་ལ་བརྟེན་ནས་ང་ཚོ་བོད་པ་གི་ཁ་གཏད་སྤྲུལ་འཛིན་མི་འཛིན་དགོས་དགོས་ན་ཁ་བདེ་པོ་འདུག་བ། ཨོ། ཉི་མ་གཅིག་སོ་སོ་བློས་བཏང་ནས་རྒྱ་ནག་གཞུང་ཚབ་སྒོ་རྩར་ཤོག་དང་། ད་ལྟ་ལས་འགུལ་སྤེལ་དགོས་འདུག་ཟེར་མཁན་མང་པོ་འདུག་བ། ཁྱོད་རང་ཚོ་སྤེལ་མཁན་རེད། འགོ་ཁྲིད་དང་ང་ཚོ་རྒན་མགོ་སོང་གཏན་ཁ་བཙུགས་གི་བཙུགས་གི་ཡོང་གི་རེད། ཁ་པ་ར་ཀོང་བཤད། ཨ་ནི་སྤྱི་ཚོགས་དེ་ལྷིང་འཇགས་ཡོང་ཡ་གི་མ་ཕ་བྱེད་ཡ་དང་དུས་འདུས་དུ་སོགས་དང་ལག་ལེན་བསྟར་ནས་ཁྲིམས་ཀྱི་འགྲོ་ལུགས་དུ་སོགས་ལ་བརྩི་བཀུར་ཡག་པོ་ཅིག་མ་ཞུ། དེ་ལ་འགྲིག་མི་འདུག་གཉིས་འགྲིག་མི་འདུག་ཨ་ནི་དངོས་གནས་དྲང་གནས་ཇ་ཚོང་ཡིན་ན་ཇག་པ་དེ་གི་སྐོར་རྒྱ་སྟག་སོང་གི་ཁྲིད་བྱེད་དགོས་རེད། ད་ང་ཚོ་ཇ་ཚོང་རེད་མི་འདུག་ ད་ད་སོང་ངོ་རང་ཚོ་གི་སྤྱི་འཐུས་གྲོས་ཚོགས་ཀྱི་ཚོང་དེ་ཐོན་ཀྲང་སྦུག་གི་ཚོང་རེད་དེ་འདུག་ད་རྒྱ་ནག་ཕྱི་སྲིད་ཀྱི་ཐོན་ཀྲང་སྦུག་ཟེར་ལས་ཀྱི་བཙུགས་བྱས་ཡོད་རེད། དེ་གི་ལག་ཆ་ཚང་མ་གསལ་པོ་འདུག་ཨ། ག་ཟེར་ན་གནང་སྟངས་གནང་ལུགས་དེ་འགྲིག་གི་མི་འདུག་ངོ་སོ་ནང་ལ་ད་གྲོས་ཚོགས་དེ་ཐོན་ཀྲང་སྦུག་རེད་ཤག་ད་ངས་རྒད་པོ་གསལ་པ་ཡིན། ཐོན་ཀྲང་སྦུག་ཟེར་ནས་ག་འདྲས་ཀྱི་ཡོད་རེད་ཟེར་ན་ངས་འགྲེལ་བཤད་རྒྱག་དགོས། ཁྱོད་ནི་ཡག་པོ་བྱེད་ཀྱི་མི་འདུག་བྱས་པ་ལ་བྱས་ཀྱང་མ་བྱས་པ་ལ་མ་བྱས་པ་ཟེར་ནས་ཁོ་གསལ་པོ་བཟོ་ཡ་མེད་པ་སྐྱོན་འཛུགས་ཅིག་བྱེད་ཐུབ་ཟེར་ན་དེ་ཞོ་པོ་ཅིག་བྱེད་རྒྱུ་ཡིན་པ་དང་། ཨ་ནི། ལས་རིམ་གནང་ཆ་སྟོན་ཆོག་ལས་རིམ་གནང་ཆ་ལས་རིམ་གནང་ཆ་སྟོན་པ་ལ་ཚོགས་གཙོ་གི་ལན་འདེབས་བྱེད་དགོས་རེད། ཚོགས་གཙོ་གི་ལན་འདེབས་ག་རེ་བྱེད་ཀྱི་འདུག་ཁ་ཤས་ལ་ལས་རིམ་གནང་ཆ་ལྔ་དྲུག་ཙམ་སྟོན་གྱི། ཁ་ཤས་ལ་གཅིག་ཙམ་མ་སྡོད་མ་སྡོད་ཟེར། དེ་འདྲའི་ལས་རིམ་གནང་ཆ་རེད་པས། འོ་དེ་ཚོ་ངས་རྒད་པོ་གི་དེ་རིང་བཀའ་རྒྱུགས་མེད། དངོས་ཡོད་ཀྱི་གནས་ཚུལ་མཐོང་ཙང་ཁྱེད་རང་ཚོ་དེ་རིང་ཉི་མ་གཅིག་མི་སྲིད་མི་འདུག་ཁྱེད་རང་ཚོ་གྲོས་གཞི་ཐག་གཅོད་བྱེད་དགོས་ཡ་མང་པོ་ཅིག་འདུག་དང་པོ་དེ་སྤྱི་འཐུས་ཉུང་དུ་བཏང་བ་ཡ་དེ་ལ་ད་ཁྱེད་རང་ཚོ་མི་མང་གི་ཡོད་མ་རེད། མི་མང་ཆེ་ཤོས་ཕྱི་རྒྱལ་ལ་ཡོད་རེད། ཆོལ་ཁ་རེ་ལ་མི་མགོ་ལྔ་མི་སྲིད་དགོས་ཡོད་མ་རེད། ཆོས་ལུགས་སྤྱི་འཐུས་དགོས་ཡོད་ཟེར་ན་མི་གཅིག་ཆོས་ལུགས་ལྔ་གཅིག་བདམས་ན་འགྲིག་གོ། དེ་ཡང་ཆོས་དོན་ལྷན་ཚོགས་ཀྱི་འགན་ཁུར་དུ་ཤོར། འོ་དེ་བླ་སྤྲུལ་ཚོ་གི་བསམ་མནོ་གཏོང་དགོས་རེད། བླ་ཆེན་ཚོ་གི་བསམ་མནོ་གཏོང་དགོས་རེད། ད་ལྟ་བར་གང་བྱས་སུ་གཟིགས་བསྡད་ཡོད་རྒྱུ་རེད། གཟིགས་དགོས་རེད། བླ་ཆེན་ཚོ་ཁྲི་ཁ་ལ་བསྡད་ནས་ཆོས་རྐྱང་རྐྱང་གནང་གི་ཡོད་ཟེར། འཇིག་རྟེན་གྱི་ཐོག་ལ་བྱ་བཞག་དང་བོད་སྐྱབས་བཅོལ་ལ་ཡོང་མཁན་དེ་ག་འདྲས་བྱུང་ཟེར་ན་ཉི་མ་གཅིག་ངོ་སོ་གྲྭ་པ་ཚོགས་ས་མེད་པ་ཆགས་ས་རེད་འདུག་ཨ། ད་གྲྭ་པ་ཉུང་དུ་ཕྱིན་འདུག་ཨ། སློབ་གྲྭ་ཉུང་དུ་ཕྱིན་འདུག་ཨ། ག་རེ་བྱས་ནས་ཕྱིན་པ་རེད། འོ་དེ་ཚོ་གཟབ་གཟབ་ཅིག་བྱས་ནས་རྒྱ་གར་གཞུང་གིས་ད་ལྟ་ང་ཚོ་གནས་སྟངས་ཡག་པོ་ཅིག་གཡར་བསྡད་ཡོད་རེད། དེ་གཡར་བའི་ཞོར་དུ་ལ་སྐྱབས་མགོན་རིན་པོ་ཆེ་གི་གཟི་བརྗིད་དེ་འཛམ་བུ་གླིང་ཀུན་ལ་ཁྱབ་པ་ཅིག་ཁོང་གི་ཐུགས་རྗེ་འོད་ཟེར་ལ་ཆགས་ཏེ་ཁོ་ཚོ་ལ་ང་ཚོ་ཕྱར་གྲུ་མཉམ་འདེགས་བྱེད། ང་དང་ཁྱོད་རྩོད་ཡག་གང་ཡང་ཡོད་མ་རེད། ང་ཚོ་ཕ་རྒྱུ་མ་རྒྱུ་སོ་སོ་ལུང་པ་ཁྲོམ་ཐུག་གི་རྒྱ་མི་གུང་ཁྲན་ཆགས་བསྡད་ཡོད་རེད། འོ་དེ་ལ་ཞི་དྲག་གཉིས་ཐོག་གི་ཐོག་ཟེར་ན་མི་རེ་ངོ་རེ་ནས་སུ་འཇོན་ཟེར་ན། འོ་དེ་མི་དེ་ལ་འཇོན་པ་དེ་ལ་སྤྲད་པོ་རྒྱག་དགོས་རེད། སྐུ་ལྕག་སྤྲད་དགོས་རེད། འོ་དེ་འདྲས་ཀྱི་གནང་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དེ་རིང་མཐའ་མ་ཡིན་ཚར་ཏེ། འོ་མི་མང་ལ་ཆོས་ལུགས་ཁག་གི་འོས་ཤོག་བླུགས་པ་ཡིན་ཟེར་ན། ཕོ་མོ་འདྲ་མཉམ། ལོ་18ནས་སོན་པ་ཚང་མ་ལ་འོས་ཤོག་འཕེན་པ་ནང་བཞིན་ཐོབ་ཐང་དུ་དགོས་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན་2011ནས་འགོ་བཙུགས་ནས་རིམ་བཞིན་ཕོ་མོ་འདྲ་མཉམ་གྱི་འོས་ཤོག་བླུག་དགོས་ཟེར་ནས་གྲོས་ཚོགས་ནང་ལ་ཡིག་ཆ་མང་པོ་སླེབས་བསྡད་ཡོད་རེད། འོ་དེ་ལག་ལེན་བསྟར་རོགས་ཞེས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ།